ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་29་དང་། ཕྱི་ལོ་2022་ལོའི་ཟླ་བ་3་པའི་ཚེས་པ་1་རེས་གཟའ་མིག་དམར་རེད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་མོལ་བརྒྱུད་ཡུཀ་རེན་ནང་ཞི་བདེ་སླར་གསོ་དགོས་པའི་གསུང་འཕྲིན་བསྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུཀ་རེན་ལ་གདུང་སེམས་མཉམ་སྐྱེད་གནང་བའི་སྐོར། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨ་རིའི་རྒྱལ་ས་ཁུལ་གྱི་ཕྱོགས་ཕེབས་ལེགས་པར་གྲུབ་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་དྲུང་ཆེ་གསར་པའི་ལས་ཁུར་འགོ་འཛུགས་གནང་བའི་སྐོར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་49་པ་འགོ་འཛུགས་དང་བསྟུན། སུད་སི་བོད་མི་རྣམས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བའི་སྐོར། ད་ག་ནང་བཞིན་ཐའེ་ཝན་དུ་སྐུ་ཕྱྭའི་ཞབས་རིམ་ཚོགས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་28་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུཀ་རེན་དང་ཨུ་རུ་སུའི་དབར་གྱི་དམག་འཁྲུག་ལ་ཐུགས་འཚབ་ཧ་ཅང་མཛད་པ་དང་སྦྲགས། གྲོས་མོལ་བརྒྱུད་ནས་ཡུཀ་རེན་ནང་ཞི་བདེ་སླར་གསོ་ཡོང་བའི་ཐུགས་རེ་བསྩལ་གནང་འདུག། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་འཛམ་བུ་གླིང་ཧྲིལ་པོ་གཅིག་ལ་གཅིག་བརྟེན་ཆགས་ཡོད་སྟབས། རྒྱལ་ཁབ་གཉིས་བར་དྲག་པོའི་འཁྲུག་རྩོད་བྱུང་བ་དེས་འཛམ་བུ་གླིང་ཡོངས་ལ་ཤུགས་རྐྱེན་ཐེབས་ཡོད་པ་དང་། ད་ཆ་དམག་འཁྲུག་གི་དུས་ཚོད་དེ་ཡོལ་ཟིན་པ་རེད། འཚེ་མེད་ཞི་བའི་ཐབས་ལམ་ནི་དཀའ་རྙོག་སེལ་བའི་ཐབས་ལམ་གཅིག་པུ་དེ་ཡིན། ང་ཚོས་མི་གཞན་རྣམས་མཆེད་གྲོགས་ཕོ་མོ་ཡིན་པ་བརྩིས་ཏེ་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་གོང་མཐོར་གཏོང་དགོས་པ་དང་། དཀའ་ངལ་དང་འགལ་ཟླ་རྣམས་གྲོས་མོལ་བརྒྱུད་ནས་སེལ་ཐབས་གནང་རྒྱུ་དེ་ཐབས་ལམ་ཡག་ཤོས་ཡིན། དུས་རབས་21་པ་འདི་ངེས་པར་དུ་གྲོས་མོལ་གྱི་དུས་རབས་ཤིག་བསྐྲུན་དགོས་པ་དང་། ངོས་ཀྱིས་ཡུཀ་རེན་ནང་གང་མགྱོགས་ཞི་བདེ་སླར་གསོ་ཡོང་བའི་ཐུགས་སྨོན་ཞུ་རྒྱུ་ཡིན་ཞེས་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་རེས་གཟའ་པ་སངས་ཉིན་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད་ཡུཀ་རེན་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུཀ་རེན་ལ་དབང་སྒྱུར་བྱེད་བཞིན་པ་འདིས། 1950འི་ནང་ལ་རྒྱ་ནག་གིས་བོད་ལ་དབང་སྒྱུར་བྱས་པ་དེ་དྲན་གསོ་བྱེད་དུ་བཅུག་སོང་ཞེས་བྲིས་གནང་སྟེ། དེ་རིང་ཁ་སང་འཛམ་བུ་གླིང་ནང་འཚེ་བའི་ཐབས་ལམ་ནི་དུས་ཚོད་ཡོལ་ཟིན་པས། དེ་དོན་ཡུཀ་རེན་ནང་ངེས་པར་དུ་འཚེ་མེད་ཞི་བདེ་བསྐྱར་གསོ་གནང་དགོས་ཞེས་གསུངས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་བདུན་འཁོར་གཅིག་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཀྱིས་རེས་གཟའ་སྤེན་པའི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། ཕྱི་དྲིལ་བཀའ་བློན་དང་དྲུང་ཆེ་རྣམ་གཉིས་ནས་ཨ་རིའི་ཕྱི་སྲིད་ལྷན་ཁང་དུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་བ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་གཙོས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་སྐུ་ཞབས་ར་ཤཱད་ཧུ་སེན་མཆོག། ཨ་རིའི་ཕྱི་སྲིད་ལྷན་ཁང་གི་མི་འབོར་དང་སྐྱབས་བཅོལ་བ་ཕྱི་མི་གཞིས་སྤོ་བཅས་ཀྱི་ལས་ཁུངས་ཀྱི་ཕྱག་སྦྲེལ་འགན་འཛིན་ལྕམ་སྐུ་ནེན་སི་ཨི་ཛོ་ཇེག་སན། ཨ་རིའི་ཕྱི་སྲིད་ལྷན་ཁང་གི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་བཅས་ཀྱི་ལས་དོན་ཚན་པའི་ཕྱག་སྦྲེལ་འགན་འཛིན་སྐུ་ཞབས་སྐོཊ་བྷ་སི་བི་བཅས་དང་མཇལ་འཕྲད་གནང་ཡོད་པ་རེད། ད་ད་ལན་གྱི་འཚམས་གཟིགས་ཀྱི་ད་གོ་དོན་གཙོ་བོ་དེ་ད་ཕྱི་སྲིད་ལས་ཁུངས་ནང་གི་ད་ལྟ་བོད་དོན་ཐོག་དམིགས་བསལ་འབྲེལ་མཐུད་པ་གི་ལས་ཁུངས་ལ་ཡ་འབྲེལ་བ་མཐུད་ཡ་དེ་རེད། དེ་ཡིན་དུས་ཁ་སང་རེས་གཟའ་ལྷག་པ་ཉིན་མོ་དེ་ད་ཕྱི་སྲིད་ལས་ཁུངས་རང་ནས་ཅིག་གོ་སྒྲིག་དང་སྣེ་ལེན་གྱི་ཐོག་ནས་ཞོགས་ཀས་9་དང་ཕྱེད་ཀ་ནས་ད་ཆུ་ཚོད་2་པ་བར་དུ་ཚོགས་འདུ་ཁག་བཞི་ཅིག་གོ་སྒྲིག་བྱས་བྱས། དེའི་ནང་ནས་ད་ཚོགས་འདུ་གལ་ཆེ་ཤོས་དེ་དམིགས་བསལ་འབྲེལ་མཐུད་པ་ད་ལྟ་བོད་དོན་ཐོག་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཉམ་ལྷན་དུ་ད་ཅིག་ཚོགས་འདུ་ཆུ་ཚོད་1་ལྷག་ཙམ་རིང་གི་ནང་ལ་ཡ་ད་གལ་ཆེ་ཤོས་དེ་བོད་རྒྱ་དཀའ་རྙོག་སེལ་ཡ་དང་དེ་ག་ནང་བཞིན་ད་ཅིག་བོད་རྒྱ་ཞི་མོལ་བསྐྱར་གསོ་བྱེད་ཡ་གི་ཆེད་དུ་ནི་གོ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་འཛིན་སྐྱོང་གསར་བ་དང་ཨ་རིའི་སྲིད་གཞུང་གི་ད་འཛིན་སྐྱོང་གསར་བ་བར་ནས་ད་མཉམ་རུབ་ཀྱི་ཕྱག་ལས་གནང་ཡ་དེ་སྒང་ལ་ཡ་ད་ཅིག་ང་ཚོའི་བཙན་བྱོལ་སྒྲིག་འཛུགས་ངོས་ཕྱོགས་ནས་ལས་འཆར་ག་རེ་ག་རེ་ཡོད་མེད་དེ་སྙན་སེང་ཞུ་ཡ་བྱས། ཨ་ནི་རིང་མིན་ད་ལྟ་ད་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་ཀྱི་ཡོད་དུས་ཨ་ནི་ཅིག་དེ་གི་སྒང་ལ་ཡ་ད་ཅིག་ཕྱག་ལས་གནང་ཡ་གི་སྙན་སེང་ཞུ་ཡ་དང་ཨ་ནི་དེ་ཕེབས་པའི་སྐབས་ལ་ཡ་ད་ལས་འཆར་ག་རེ་ག་རེ་གནང་གི་ཡོད་མེད་དེ་གི་གྲ་སྒྲིག་བྱས་ལ་ཡ་ཞེ་དྲག་སྐོར་ལ་ཡ་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། དེ་ནས་ད་ཅིག་ཕྱི་སྲིད་ལས་ཁུངས་ནང་ལ་ཡ་ད་ལྟ་ཚན་པ་གསུམ་ཅིག་ད་ང་རང་ཚོ་བོད་དོན་ཡིན་ན་རེད། ད་ཅིག་བཙན་བྱོལ་བོད་མི་དང་འབྲེལ་བ་ཡོད་རྒྱུ་གི་སྡེ་ཚན་གསུམ་མཉམ་དུ་གོ་སྒྲིག་དེ་འདྲ་ཚོགས་འདུ་གོ་སྒྲིག་ཞུས་བཞག་ཤག། དང་པོ་དེ་མི་འབོར་དང་སྐྱབས་བཅོལ་ནི་སྤོས་ཤུགས་ཀྱི་སྡེ་ཚན་PRM་གྱི་འདི་གི་འགན་འཛིན་ད་ལྟ་ལྕམ་ནན་སི་ཨི་ཛོ་ཇེག་སན་དང་ཁོ་རང་གི་ཕྱག་རོགས་གཉིས་མཉམ་དུ་ང་རང་ཚོ་ད་ ད་ཅིག་ལྷན་དུ་ཆུ་ཚོད་1་རིང་གང་ཨ་ནི་ཅིག་ད་ལྟའི་གི་ཨ་རིའི་སྲིད་གཞུང་ངོས་ཕྱོགས་ནས་ད་ལྟ་བལ་ཡུལ་དང་ད་ཅིག་རྒྱ་གར་ནང་གི་ཨ་ནི་བོད་མི་ཚོ་ལ་ཡ་ད་ལྟ་བར་དུ་ཅིག་རོགས་རམ་དང་མཐུན་འགྱུར་ག་རེ་གནང་གི་ཡོད་པ་དེ་གི་སྐོར་ལ་ཡ་ད་ཅིག་མ་འོངས་པ་དེ་འབྲེལ་བ་དམ་ཟབ་བཏང་ཡ་ཡིན་ན་རེད། ད་འདོད་ད་ཅིག་ང་རང་ཚོ་གི་དགོས་མཁོ་ལ་བསྟུན་པའི་ཨ་ནི་ལས་འཆར་དེ་གས་དེ་སྒང་ལ་གོ་བསྡུར་ཞེ་དྲག་ལྷུག་པོ་བྱུང་སོང་། ཨ་ནི་དེ་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཨ་ནི་ཡང་ད་ལྟ་སྐུ་ཚབ་གསར་པ་ད་ར་ཤ་ཐུག་སན་མཉམ་དུ་ཡང་ཅིག་ཚོགས་འདུ་དང་གོ་བསྡུར་བྱུང་སོང་། དེ་ག་ནང་བཞིན་ཨ་ནི་དམངས་གཙོ་བཅས་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་གྱི་ཚན་པའི་གི་འགན་འཛིན་གྱི་མཉམ་དུ་ཡང་ནས་བྱས་ཚོགས་འདུ་གནང་བྱས་ད་ཞེ་དྲག་ཡག་པོ་བྱུང་སོང་། གཞན་ཡང་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གི་སྐུ་ཚབ་ལས་བྱེད་རྣམ་པ་དང་། གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ལས་སྣེ་མཐོ་གྲས་ཡིན་པ་སྐུ་ཞབས་ཊོཌ་སི་ཊའིན་བཅས་དང་མཇལ་འཕྲད་གནང་འདུག་ལྷག་པར་དུ་ཕྱི་དྲིལ་བཀའ་བློན་མཆོག་གིས་དྲ་ལམ་བརྒྱུད་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་འབྲེལ་ཡོད་ལས་བྱེད་རེ་ཝར་པ་རའིས་དང་མཇལ་འཕྲད་ཀྱིས་འབྱུང་འགྱུར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གཟིགས་སྐོར་ལ་ཕེབས་གཏན་འཁེལ་ཡོད་སྐོར་ངོ་སྤྲོད་ཞུས་འདུག་ད་ག་ནང་བཞིན་བཀའ་བློན་མཆོག་གིས་ཧོང་ཀོང་རང་དབང་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨེ་ལན་བོརག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། བར་བརྒལ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས། འབྲེལ་ལམ་འགན་འཛིན་སྐུ་ཞབས་ཧྥ་རན་སི་མེ་སི་ནར་ལགས་དང་མཇལ་འཕྲད་ཀྱིས་རེས་གཟའ་སྤེན་པའི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། དེ་དང་མཉམ་དུ་ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་དེ་ཕེབས་ཡོང་དུས་ད་ང་ཚོས་གོ་སྐབས་དེ་ཟིན་བྱས་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་ད་ཅིག་གི་ད་ལྟ་བར་དུ་ཡང་ང་རང་ཚོ་འབྲེལ་བ་ཡོད་པ་གང་ཞིག་ཅིག་ལ་ད་འབྲེལ་བ་གསར་པ་བཟོ་དགོས་དུས། དེ་ཡིན་དུས་ཁག་མང་པོ་ཅིག་ལ་ཐུག་ནས་དེའི་ནང་ནས་གལ་ཆེ་ཤོས་ཅིག་གྲོས་ཚོགས་གོང་མའི་འཐུས་མི་གཉིས་ཀྱི་ལས་ཁུངས་ཀྱི་དེའི་མཉམ་དུ་འབྲེལ་བ་གསར་པ་མཐུད་ཐུབ་སོང་། དེ་ག་ནང་བཞིན་གྲོས་ཚོགས་འོག་མའི་གི་ཡང་འཐུས་མིའི་ལས་ཁུངས་གཉིས་མཉམ་དུ་བྱས་བྱས་དེ་འདྲ་བྱས་བྱས་ང་རང་ཚོ་མ་སོང་ན་ད་འབྲེལ་བ་གསར་པ་མཐུད་ཡ་དང་ངོ་སྤྲོད་བྱེད་ཀྱི་གོ་སྐབས་ཞེ་དྲག་ཡག་པོ་བྱུང་སོང་། དེ་དང་མཉམ་དུ་ད་ལྟ་བ་ནས་ཕྱི་དྲིལ་བཀའ་བློན་ཕེབས་པའི་སྐབས་ལ་ནི་ང་རང་ཚོ་ད་ICT་མཉམ་དུ་ད་ལྟ་བར་དུ་ད་ནུས་པ་མཉམ་སྤུངས་ཀྱི་ཕྱག་ལས་ཅིག་གནང་གི་ཡོད་དུས། ཨ་ནི་དེ་ICT་གི་ད་དབུ་ཁྲིད་ནས་གཙོས་པའི་ད་ལས་བྱེད་རྣམ་པ་མཉམ་དུ་ཨ་ནི་ཅིག་གི་ཕར་ཚུར་བསམ་ཚུལ་བརྗེ་རེས་རེད། མ་འོངས་པ་ད་ཅིག་ལས་ཀ་དང་ད་འདོད་ད་ཅིག་ནུས་པ་གོང་འཕེལ་བཏང་ཡས་ཀྱི་སྒང་ལ་ཡ་ཨ་ནི་ཅིག་གོ་བསྡུར་དང་བསམ་ཚུལ་བརྗེ་རེས་ལྷུག་པོ་བྱུང་སོང་། ཁ་སང་ཕྱི་ཚེས་28་རེས་གཟའ་ཟླ་བའི་ཉིན་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་གསར་པ་དང་། དྲུང་ཚབ་དྲུང་འཕར་ཚེ་བརྟན་སྐལ་བཟང་ལགས་གཉིས་བར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་རྗེས། དྲུང་ཆེ་གསར་པ་བསོད་ནམས་རྡོ་རྗེ་ལགས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཡིག་ཆེན་མོའི་ལས་ཁུར་དངོས་སུ་འགོ་འཛུགས་གནང་འདུག་ཚོགས་དྲུང་གི་ལས་ཁུར་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དེ་སྤྱི་འཐུས་རྒྱུན་ལས་ནས་བསྐོ་གཞག་གནང་བའི་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ཀྱིས་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་གྲུབ་མཚམས་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་རྟེན་འབྲེལ་མཛད་སྒོ་ཞིག་ཚོགས་པ་དང་། དེ་བཞིན་དཔལ་ལྡན་ཚོགས་གཙོ་སྦྲེལ་པོ་རྣམ་གཉིས་ནས་ཚོགས་དྲུང་གསར་པར་འཚམས་འདྲིའི་མཇལ་དར་ཕུལ་གནང་འདུག་ཚོགས་དྲུང་གསར་པ་བསོད་ནམས་རྡོ་རྗེ་ལགས་ནི་1967་ལོ་ལ་ལྷ་ས་ཉག་རོང་ཁང་སེར་དུ་འཁྲུངས་པ་དང་། བོད་མིའི་སྒྲིག་འཛུགས་སུ་1993་ལོ་ནས་ཞབས་ཕྱི་ཞུ་འགོ་བཙུགས་ཏེ། ད་བར་ཆོས་རིག་ལས་ཁུངས་དང་ལས་བྱེད་འདེམས་བསྐོ་ལྷན་ཁང་། ད་ག་ནང་བཞིན་ཟླ་ཤས་རིང་ལ་བདེ་སྲུང་ལས་ཁུངས་སུ་བསྐོ་གཞག་ལྷག་པར་དུ་ཞབས་ཕྱི་དུས་ཡུན་རིང་ཤོས་དེ་ཐེ་ཝན་སྐུ་ཚབ་དོན་གཅོད་དུ་ཞུགས་ཡོད་པ་རེད། འདི་ལོའི་ཕྱི་ཟླ་དང་པོའི་ཚེས་19་ཉིན་ཁོང་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་གནང་བ་བཞིན། ཁ་སང་ཕྱི་ཚེས་28་ཉིན་ནས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཡིག་ཆེན་མོའི་ལས་ཁུར་དངོས་སུ་འགོ་འཛུགས་ཞུས་ཡོད་པ་རེད། བསོད་ནམས་རྡོ་རྗེ་ལགས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལར་མ་ཐོན་གོང་དེར། ཐའེ་ཝན་ནང་གི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་མི་སྒེར་བཅས་ནས་ཕེབས་སྐྱེལ་གྱི་གསོལ་སྟོན་ཞུས་པ་མ་ཟད། ཕྱི་ཚེས་18་ཉིན་ལ་བོད་མིའི་བློས་ཐུབ་གྲོགས་པོ་ཐའེ་ཝན་ཧ་ཀ་ལྷན་ཁང་གི་བློན་ཆེན་སྐུ་ཞབས་ཡང་ཁྲང་ཀྲིན་མཆོག་ཆེད་དུ་ལས་ཁུངས་སུ་ཕེབས་སྐྱེལ་ལ་བཅར་ཡོད་པ་རེད་འདུག་ཡང་ཁ་སང་ཕྱི་ཟླ་2་པའི་ཚེས་28་གཟའ་ཟླ་བའི་ཉིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་49་པ་འགོ་འཛུགས་ཀྱི་ཉིན་དེར། སུད་སི་བོད་མི་རྣམས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མདུན་ཐང་དུ། བོད་ཀྱི་རྒྱལ་དར་འཕྱར་ཞིང་འབོད་ཚིག་ཤུགས་ཆེ་སྒྲོག་སྟེ། རྒྱ་ནག་གཞུང་ནས་བོད་ནང་གི་བོད་མིར་སྡུག་སྦྱོང་མནར་གཅོད་དྲག་པོ་གཏོང་བཞིན་པའི་ཐད་ལ་འགན་འཁུར་བླང་དགོས་པའི་དགོས་འདུན་བཏོན་པ་མ་ཟད། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་དང་། བོད་མིའི་ཆོས་དང་རིག་གཞུང་ངོ་བོ་དང་བཅས་པ་རྒྱ་ནག་དམར་ཤོག་སྲིད་གཞུང་ནས་རྩ་མེད་གཏོང་ཐབས་བྱེད་བཞིན་པ་དེ་དག་གསལ་སྟོན་གནང་ཡོད་པ་རེད། འདུ་འཛོམས་དེའི་ཐོག་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་དང་། ད་ག་ནང་བཞིན་ཡོ་རོབ་བོད་མིའི་གཞོན་སྐྱེས་ཚོགས་པའི་ཚོགས་གཞོན་བཅས་ཀྱིས་གཏམ་བཤད་གནང་བ་མ་ཟད། སྐལ་ལྡན་མཚོ་མོ་ལགས་དང་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་གཉིས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཀྱི་ལས་ཁུངས་སུ་ཆེད་བཅར་གྱིས་ཤོག་གྲངས་བཞི་ཅན་གྱི་ཞུ་སྙན་ཞིག་ཕུལ་ཏེ། རྒྱ་ནག་གཞུང་གི་དབང་གནོན་འོག་བོད་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་གཟིགས་རྟོག་གནང་སྟེ་གླེང་སློང་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག། མི་རིགས་ཀྱི་འཐབ་རྩོད་འདི་ལོ་བཅུ་ཕྲག་དྲུག་ཕྱིན་པ་ཡིན་པ་ཡིན་ནའི་ད་ལྟ་ཡིན་ནའི་བོད་མི་རིགས་ཀྱི་འཐབ་རྩོད་འདི་གསོན་པོ་གནས་བསྡད་ཡོད་རེད། དེ་ནི་གཙོ་བོ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་དང་། མགོན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་ལ་ཡང་ང་རང་ཚོ་བོད་མི་རིགས་དང་མི་རབས་རྒན་པ་ཚོས་ཀྱི་ལྷག་བསམ་ལ་གཡོ་བ་མེད་པའི་ཐོག་ནས་བོད་མི་རིགས་ཀྱི་རང་དབང་གི་འཐབ་རྩོད་ལ་ཡང་ནུས་པ་མཉམ་སྤུངས་བྱས་བྱས་ནས་གནས་བསྡད་ཡོད་རེད། དེ་ཙམ་མ་ཟད། གཞིས་ལུས་བོད་མི་ཚོས་དྲག་གནོན་གྱི་སྲིད་བྱུས་ག་འདྲ་ཞིག་ཡོད་པ་ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་དེ་མ་དོར་བྱས་བྱས་ནས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་ཡིག་དང་རིག་གཞུང་དང་ཡུལ་གོམས་བཟང་པོ་འདི་ཚོ་སྲུང་སྐྱོབ་བྱས་བྱས་ནས་ད་ལྟ་བོད་མི་རིགས་ཀྱི་ངོ་བོ་དེ་གསོན་པོ་གནས་ཡོད་ལ་ར། བོད་མི་རིགས་ཀྱི་རང་དབང་གི་འཐབ་རྩོད་དེ་ཡང་རྒྱལ་སྤྱིའི་སྡིངས་ཆའི་ནང་ལ་མུ་མཐུད་ནས་གནས་བསྡད་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་བླ་ལྷའི་བཀའ་ལུང་དགོངས་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཕྱྭའི་སླད་སྲོག་བླུ་ཚེ་ཐར་རྒྱ་ཆེ་དང་། བསང་གསོལ་དར་འཛུགས་སློང་མོར་སྦྱིན་པ་དང་། བྱིས་པར་རྔན་པ་སྟེར་བ་སོགས་གནང་དགོས་པའི་བཀོད་ཁྱབ་ཕེབས་དོན་ལྟར། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཐའེ་སྡོད་བོད་རིགས་ཚོགས་པ་དང་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ལ་དེ་དོན་སྒྲུབ་གནང་ཡོང་བའི་ཞབས་སྐུལ་ཞུས་པ་གཞིར་བཟུང་། ཉེ་དུས་ཕྱི་ཟླ་2་པའི་ཚེས་20་ཉིན་ཐའེ་ཝན་ཅི་ལུང་མཚོ་ཁར་བོད་མི་དང་དད་ལྡན་ཐའེ་ཝན་བ་བཅས་མི་གྲངས་80་ཙམ་ལྷན་འཛོམས་ཀྱིས་ཉ་རིགས་1000་ལྷག་ཚེ་ཐར་བཏང་བ་དང་། ཚོགས་ཐོག་ལ་བོད་རིགས་ཚོགས་པའི་ཚོགས་གཙོ་དང་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཞོན་གཉིས། སྐུ་ཚབ་དོན་གཅོད་བཅས་ནས་ཀྱང་མང་ཚོགས་ལ་ཆོས་སྲིད་གཉིས་ཐད་ནས་གསུང་བཤད་གནང་བ་མ་ཟད། མ་འོངས་མུ་མཐུད་ནས་སྐུ་ཕྱྭ་དང་འབྲེལ་བའི་ཞབས་རིམ་ཁག་བསྒྲུབ་རྒྱུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།